གང་གིས་ཐུགས་རྗེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུར་དངོས་སུ་སྟོན་མཛད་པ། རྩ་བའི་བླ་མ་རྣམས་ལ་གུས་ཕྱག་འཚལ། ད་དེ་རིང་འདི་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཨ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རྫོགས་སའི་གི་གནས་ཁྱད་པར་ཅན་ལ་ཨ་ནི་ཕྱག་བཏབ་པའི་ཁྲ་འགུ་བཀྲ་ཤིས་ཆོས་གླིང་གི་དགོན་པ་དེའི་གནས་ཕུན་སུམ་ཚོགས་པ་དང་། ཨ་ནི་དུས་ཕུན་སུམ་ཚོགས་པ། ཨ་ནི་ས་ག་ཟླ་བའི་གི་དུས་ཆེན་ཁྱད་པར་ཅན། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཨ་ནི་སྐུ་འཁྲུངས་པའི་དུས་ཆེན། སངས་རྒྱས་པའི་དུས་ཆེན། སྐུ་མྱ་ངན་ལས་འདས་པའི་གི་དུས་ཆེན། དུས་སྟོན་པའི་དུས་ཁྱད་པར་ཅན། ཨ་ནི་དེ་ནས་སྟོན་པ་ཕུན་སུམ་ཚོགས་པ། ཨ་ནི་བདག་ཅག་རྣམས་ལ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། དེ་ནས་རྒྱལ་བའི་རྒྱལ་ཚབ་རིན་པོ་ཆེ་ད་ལྟའི་ཚོགས་མགོན་དུ་ཕེབས་པ་དེ་ཨ་ནི་སྟོན་པ་ཕུན་སུམ་ཚོགས་པ། ཨ་ནི་ད་ལྟའི་གི་མཛད་རིམ་གཙོ་བོ་དེ་ནས་རྒྱལ་བའི་ཡོངས་འཛིན་ཆེན་པོ་དཔལ་ཁྲ་འགུ་རིན་པོ་ཆེ་གི་གསུང་འབུམ་ཨ་ནི་མཚན་བཟང་32་ལྡན་པ་འདི་ཨ་ནི་དབུ་འབྱེད་མཛད་སྒོ་ཡིན་པ་དེ་ཆོས་ཕུན་སུམ་ཚོགས་པ། ཨ་ནི་འཁོར་ཕུན་སུམ་ཚོགས་པ་དེ་དམ་ཚིག་འོ་ཆུ་གཅིག་སྒྲིལ་གྱི་ཚོགས་མགོན་དུ་བཞུགས་པའི་ཨ་ནི་རང་ཅག་རྣམས་ཀྱི་ཨ་ནི་བསམ་བཞིན་དུ་སྐྱེ་བར་བཞེས་པའི་སྤྲུལ་པའི་སྐུ་རྣམ་པ་དང་། ཨ་ནི་ཅིག་མཁས་བཙུན་བཟང་གསུམ་གྱི་ཨ་ནི་མཁན་པོ་དང་མཁན་མོ། ཨ་ནི་སྒྲུབ་པ་ཉམས་ལེན་མཆོག་ཏུ་གྱུར་པའི་གི་སྒྲུབ་པ་གནང་མཁན་གྱི་སྒྲུབ་དཔོན་དང་སྒྲུབ་དཔོན་རྣམ་པ། དེ་དང་ཕྱོགས་མཚུངས་པའི་བསླབ་པ་སློབ་གཉེར་གནང་དང་གནང་བཞིན་པའི་གི་ཨ་ནི་འཕགས་པའི་དགེ་འདུན་འདུས་ཚོགས་ཡོངས་སུ་རྫོགས་པ་དེ་ཨ་ནི་འཁོར་ཕུན་སུམ་ཚོགས་པ། ཨ་ནི་ཕུན་སུམ་ཚོགས་པའི་ལྔ་ལྡན་གྱི་དུས་ཁྱད་པར་ཅན་འདི་ལ་སྟབས་བསྟུན་བྱས་ནས་ཨ་ནི་དེ་རིང་དཔལ་ཡོངས་འཛིན་ཁྲ་འགུ་རིན་པོ་ཆེ་གི་ཨ་ནི་གསུང་འབུམ་དབུ་འབྱེད་མཛད་སྒོ་འདིར་ཕེབས་པའི་ཨ་ནི་རྒྱལ་བའི་རྒྱལ་ཚབ་རིན་པོ་ཆེ་གཙོས་པའི་ཨ་ནི་དེ་རིང་འདིར་ཕེབས་པའི་ཨ་ནི་ཐུགས་དག་ཞི་ཞིང་དུལ་བའི་གི་མཁན་རིན་པོ་ཆེ་རྣམ་པ་དང་། སྒོམ་ཐབས་ཉོན་མོངས་མེད་པ་ཨ་ནི་སྒྲུབ་པའི་གི་རྒྱལ་མཚན་འཛིན་མཁན་གྱི་སྒྲུབ་དཔོན་རྣམ་པ། ཨ་ནི་བསམ་བཞིན་དུ་སྐྱེ་བར་སེམས་མཁན་གྱི་མཆོག་གི་སྤྲུལ་སྐུ་རྣམ་པ། ཨ་ནི་དེ་ནང་བཞིན་གྱི་དེ་ནས་འཆད་རྩོད་རྩོམ་གསུམ་སྒོམ་ལེན་ཉམས་སུ་གནང་མཁན་གྱི་དེ་ནས་ད་མཁས་གྲུབ་གཉིས་ལྡན་གྱི་དེ་ནས་འདུས་མང་ཡོངས་སུ་རྫོགས་པ་ལ་ཨ་ནི་དེ་རིང་འདི་ངས་ཐོག་མར་ཨ་ནི་དཔལ་འབྲི་གུང་བཀའ་བརྒྱུད་རིན་ཆེན་གླིང་གི་སྐུ་ཚབ་ཟེར་ན་ཡང་མ་བྱུང་། ང་རང་གི་ངོས་ནས་ཨ་ནི་ཐོག་མར་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་སུ་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་ཨ་ནི་ང་རང་ཚོ་ད་ཁྲ་འགུ་རིན་པོ་ཆེ་གི་བསྟན་བདག་ཨ་ནི་དེ་ལ་དེ་མཁན་རིན་པོ་ཆེ་གཙོ་རེད། སྤྲུལ་སྐུ་རིན་པོ་ཆེ་རེད། ཨ་ནི་མང་པོ་ཅིག་ཡོད་རེད། ད་ངས་མཚན་རེ་རེ་ག་ག་ཞུ་མ་དགོས་བྱས། ཨ་ནི་ཅིག་རྣམ་པ་ལྷན་རྒྱས་ཚང་མས་ཀྱི་ཨ་ནི་ཐུགས་མཐུན་ཁྲིམས་གཙང་དམ་ཚིག་འོ་ཆུ་གཅིག་སྒྲིལ་ལ་བརྟེན་ནས་དེ་རིང་གི་ད་མཛད་བཟང་ཁྱད་པར་ཅན་དེ་འདི་འདྲའི་དབུ་འབྱེད་བྱེད་རྒྱུ་ཡོད་པ་དེ་རྣམ་པ་ལྷན་རྒྱས་ཀྱི་ཐུགས་མཐུན་ཁྲིམས་གཙང་དེ་ལ་བརྟེན་ནས་བྱུང་རེད། དེ་ལ་ཡ་ཨ་ནི་མཛད་སྒོ་འདི་ལ་ཡ་དེ་ནས་རྣམ་པ་ལྷན་རྒྱས་ཀྱིས་ཨ་ནི་ང་ལ་ཡ་ཆེད་མངགས་འདུག་སེ་ད་ཅིག་འདུག་སེ་ཡོང་རོགས་ཟེར་སེ་བཀའ་གནང་བ་དེ་ལ་ང་རང་ངོས་ནས་སྙིང་ཁུང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་ནས་ཐུགས་རྗེ་ཆེ་ཞུ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། ང་རང་འདྲ་བོ་ཆ་མཚོན་པ་ཡིན་ན་ཨ་ནི་ཅིག་བོད་ནས་སླེབས། ཨ་ནི་བལ་ཡུལ་སླེབས། སོ་སོ་འཁོར་ས་མེད་འགྲོ་ས་མེད། དེ་འདྲའི་བསྡད་བསྡད་པའི་གནས་སྐབས་ལ་དེ་ནས་འབྲི་གུང་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ཡོངས་འཛིན་ཁྲ་འགུ་རིན་པོ་ཆེ་ལ་ད་ང་ཚོ་དེ་ཅིག་སློབ་གཉེར་གནང་ཡ་ལ་ཡ་དེ་དགོན་པ་ལ་ཡ་བཅུག་རོགས་གནང་ཟེར་ཨ་ནི་ཅིག་མཁན་པོ་ངེས་དོན་བརྒྱུད་ནས་ཡ་ཞུས་ནས་ཨ་ནི་རིན་པོ་ཆེ་གི་དངོས་གནས་བཀའ་དྲིན་གཟིགས་པ་མེད་པ་ཅིག་གནང་བྱས་ནས་ཨ་ནི་ང་འདི་ཁྲ་འགུ་བཀྲ་ཤིས་ཆོས་གླིང་དགོན་པ་ལ་ཡ་ལོ་ལྔའི་ལ་ཡ་ཅིག་ཐུགས་བསམ་བྱེད་ཡག་གི་གོ་སྐབས་བྱུང་བ་རེད། འདི་རིན་པོ་ཆེ་གི་བཀའ་དྲིན་ཉག་གཅིག་དང་། ཨ་ནི་འདིའི་ནང་གི་འདུས་ཚོགས་མང་པོ་ཅིག་གིས་བྱམས་དང་སྙིང་རྗེའི་ཐོག་ནས་ལྟ་སྐྱོང་གནང་བཞག་པ་ཅིག་རེད། དེ་ལ་ཡང་དེ་རིང་གོ་སྐབས་འདི་དང་བཟུང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ཅིག་གསུང་འབུམ་གྱི་མཛད་སྒོའི་ཐོག་ལ་ཡང་བཀའ་སློབ་གནང་དགོས་ཟེར་དུས་ང་རང་གིས་ཞེ་པོ་ཅིག་བཤད་ཡ་ཤེས་ཡ་མི་འདུག་དེ་ནས་ངས་བཤད་ཡ་ཅིག་འཆར་གཞི་བཏིང་རྒྱུ་དེ་རྣམ་པ་ཚང་མས་ཅིག་མར་གསུངས་ཚར་དུས་ད་ངས་བཤད་ཡ་ཟེར་ཅིག་ལྷག་མ་སོང་། ཡིན་ན་ཡང་ད་སོ་སོ་གི་བསམ་ཚུལ་ཅིག་ཐུགས་སུ་ཞུས་བྱས་ན། ག་རེ་ཟེར་ན་ང་རང་ཚོ་ཚང་མ་བླ་མ་མཆོག་གི་སློབ་བུ་རེད། དེ་ལ་ཅིག་ཕན་ཚུན་ཅིག་ངོ་ཚ་བྱེད་དགོས་ཡ་འདྲ་བོ་དང་ཚིག་ནག་བྱེད་དགོས་ཡ་ཟེར་བྱས་རྒྱུ་མཚན་ཡང་མི་འདུག་བསམ་གྱི་འདུག་དེ་འདྲ་ཡིན་དུས་ད་ང་རང་ཚོ་ད་ཅི་གོང་དུ་རྣམ་པ་དང་ལྷན་རྒྱས་ཚང་མ་མང་པོ་གསུངས་སོང་། ད་གསུང་འབུམ་དེ་གལ་ཆེན་པོ་ཡིན་པ་དང་ད་དེ་ཚོ་ཅིག་སྐུ་ལས་སྐྱོན་སྟངས་དེ་ཚོ་ཚང་མ་གསུངས་སོང་། དེ་འདྲ་ཡིན་དུས་སྐུ་ལས་སྐྱོན་མཁན་གྱི་ད་མཁན་རིན་པོ་ཆེ་རྣམ་པ་གཙོས་པའི་གི་ད་ང་རང་ཚོ་འདིར་ཁྲ་འགུ་རིན་པོ་ཆེ་ལ་མཁན་ཆེན་ཞུ་ན་ཞུ་ཆོག་པའི་གི་མཁན་ཆེན་རྣམ་པ་གཉིས་འདུག་ཀརྨ་ལྷ་བུ་དང་མཁན་པོ་ཤེས་རབ་ཕུན་ཚོགས། ཁོང་རྣམ་པ་གཉིས་ལ་ཡང་ངས་ད་མཁན་ཆེན་རིན་པོ་ཆེ་ཟེར་ཞུ་གི་ཡིན། ཞུ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ད་ང་ཚོ་རྟེན་འབྲེལ་རེད་བ། ཆོས་ཐམས་ཅད་དེ་ཡིན་དུས་ང་ཚོ་ཁྲ་འགུ་དགོན་པ་འདི་ལ་ཡང་མཁན་ཆེན་གྱི་མིང་མ་སྟོང་པ་ཅིག་ཧང་ད་མཁན་ཆེན་མུ་མཐུད་ནས་འོང་ཡ་ཅིག་གི་རྟེན་འབྲེལ་ཅིག་གི་ཐོག་ནས་ཁོང་རྣམ་གཉིས་ལ་མཁན་ཆེན་ཟེར་ཞུ་གི་ཡིན། ད་ཁོང་རྣམ་གཉིས་ཀྱིས་འགན་འཁྱེར་བའི་གི་ཐོག་ནས་ཨ་ནི་ད་ད་ལྟའི་གི་གསུང་འབུམ་འདི་འདྲ་ཅིག་ང་རང་ཚོ་ཚང་མའི་གི་མིག་མཐོང་འཛིན་ཡ་ཡོད་པ་དེ་སུའི་བཀའ་དྲིན་རེད་ཟེར་ན་མཁན་པོ་ཁོང་རྣམ་གཉིས་ཀྱི་བཀའ་དྲིན། དེ་ལ་ཕྱོགས་མཚུངས་པའི་གི་དེ་ནི་ང་རང་ཚང་མས་ཤུགས་རྒྱག་པ་བཅས་ཀྱི་སྟེང་ནས་ནི་ད་ལྟ་དེ་འདྲའི་མཇལ་རྒྱུ་ཡོད་པ་དེ་ང་ཚོ་ཚང་མའི་གི་གྲུབ་འབྲས་རེད་ཟེར་འོ་དེ་འདྲས་བསམ་གྱི་འདུག་ད་དེ་འདྲས་སོང་ཙང་དེ་ནི་གསུང་འབུམ་མཛད་སྒོ་བྱས་པ་ཙམ་ཅིག་གིས་འགྲིག་གི་ཡོད་རེད་པས་ཟེར་ན་འགྲིག་གི་ཡོད་མ་རེད། དེ་རིང་དབུ་བཙུགས་རེད་མ་གཏོགས་གཞུག་གུ་འཁྱོལ་ཡོད་མ་རེད། ད་གཞུག་གུ་འཁྱོལ་ཡག་ལ་ག་རེ་གནང་དགོས་ཀྱི་རེད་ཟེར་ན། ད་ང་རང་ཚོ་གསུང་འབུམ་རེད་ཟེར་བྱས་ཨ་ནི་རྩ་ཆེན་པོ་རེད་ཅེས་གོས་ཆེན་གྱིས་བཏུམས། ཨ་ནི་མཆོད་བཤམས་ནང་ལ་ཡར་ཅིག་བཀའ་མོལ་ཡོན་ཆབ་ཕུལ་ཟེར་སོང་འདྲ་བསྒྲིགས་བཞག་ན་ཨ་ནི་དེས་དོན་གོ་ཆོད་ཀྱི་རེད་པས་ཟེར་ན་དོན་གོ་ཆོད་ཀྱི་མ་རེད་བསམ་འདུག་ད་ང་རང་གི་དཔེ་མཚོན་འདྲ་བོ་ཞིག་ཞུས་ཡིན་ན། ཨ་ན་ང་རང་ཚོ་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་གི་སྐྱོབ་པའི་བཀའ་འབུམ་དང་དགོངས་གཅིག་དེ་ཚོ་ད་གཞུང་བསམ་གྱིས་མི་ཁྱབ་པ་ཡོད་རེད། ཡིན་ན་ཡང་ད་ནི་སྔོན་མ་སྡེ་པ་གཞུང་དང་ཨ་ནི་ཅིག་ད་འབྲི་གུང་གི་ཕྱག་མཛོད་དེ་ཚོ་ཕར་ཚུར་བྱས་རྗེས་སྐྱོབ་པའི་བཀའ་འབུམ་དེ་ཚོ་ཕར་སྐུ་ཐམ་བརྒྱབ། སྐུ་ཐམ་ཟེར་ན་ད་དཔེ་བརྒྱབ་བྱས་ནས་ཨ་ནི་ལྷ་ས་གི་དེའི་འབྲས་སྤུངས་ཀྱི་དཔེ་མཛོད་ཁང་དེ་ཚོ་ནང་ལ་མར་བཞག་ཨ་ནི་དེའི་སློབ་སྦྱོང་བྱེད་ཡག་ལ་ཨ་ནི་དེ་བཀའ་འབུམ་དེ་མཇལ་དགོས་བྱུང་ན་ཡང་མིན་ན་གཡག་ཅིག་སྤྲད་དགོས་ཀྱི་རེད། ཡང་མིན་ན་འབྲི་ཅིག་སྤྲད་དགོས་ཀྱི་རེད་ཟེར། ད་དེ་འདྲ་ཡིན་དུས་བཀའ་འབུམ་གསུང་འབུམ་དེ་ཚོ་ཞེ་པོ་མཇལ་བསྡད་ཡག་གི་གོ་སྐབས་ཡོད་མ་རེད། ད་ཕྱིས་སུ་འདུལ་བ་ཚུར་སླེབས་ནས་དགོངས་གཅིག་དེ་ཚོ་ད་པར་སྐྲུན་བྱས། སྐྱོབ་པའི་བཀའ་འབུམ་དེ་ཚོ་པར་སྐྲུན་བྱས་ཡོང་དུས་དེ་ནི་ད་དགོངས་གཅིག་ཟེར་ཡ་དེ་ཁྱད་པར་ཞིག་ཡོད་པ་དེ་ནི་དཔལ་རྒྱལ་བ་ཀརྨ་པ་མཆོག་གིས་ཨ་ནི་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་ལོ་800་འཁོར་བའི་གི་དུས་དྲན་ཉིན་ལ་ཡ་གསུང་འཕྲིན་ནང་དེ་འདྲས་ཅིག་བསྩལ་ཡོད་རེད། སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་དགོངས་གཅིག་འདི་ང་ཚོ་བཀའ་བརྒྱུད་ཕལ་ཆེར་གྱི་དེ་ནི་སློབ་ཚན་ནང་ལ་བཞག་དགོས་ཡ་དེ་འདྲའི་གནད་འགག་ཆེན་པོ་ཅིག་འདུག་ཟེར་ད་ཁོང་རྣམ་པས་ཀྱིས་ཟེར་གྱི་ཡོད་རེད་བ། དེ་ཡིན་དུས་ད་སྔོན་མ་བསྡུས་བཞག་དུས་དཔེ་ཆ་གལ་ཆེན་པོ་ཡོད་པ་མཇལ་ཐུབ་ཀྱི་ཡོད་མ་རེད། བཀའ་འབུམ་ཡག་པོ་ཡོད་པ་མཇལ་ཐུབ་ཀྱི་ཡོད་མ་རེད། ད་ཅི་མཁན་རིན་པོ་གསུངས་སོང་། ང་རང་ཚོ་བཀའ་བརྒྱུད་པའི་ཡིག་ཆ་ཡོད་རེད་དེ། ཁ་ཤས་ལུང་ཡོད་རེད། ཁ་ཤས་ཁྲིད་ཡོད། དེ་ནས་ཁ་ཤས་ལུང་རྒྱུན་ཁོ་རང་ཡོད་མ་རེད། དེ་ཚོ་ག་རེ་ཟེར་ན་ང་ཚོ་རྩ་ཆེན་པོ་བྱས་གོས་ཆེན་གྱིས་བཏུམས་ཡར་མཆོད་བཤམས་སྤྲད་ཞུ་བའི་རྒྱུ་མཚན་དེ་ལ་ཆགས་སོང་བ་རེད། དེ་འདྲ་སོང་ཙང་ད་ད་ལྟ་གསུང་འབུམ་འདི་འདྲས་ཅིག་མཇལ་ཡ་ཡོད་པ་དེ་མཁན་རིན་པོ་ཆེ་རྣམ་པའི་གི་ཐུགས་རྗེ་བཀའ་དྲིན་རེད། དེ་ལ་བརྟེན་ནས་ཨ་ནི་འདིའི་ལུང་རྒྱུན་དེ་ཡང་མ་ཆད་པ་ཅིག་ཡོད་རེད། ད་སྔོན་མ་ལུང་འདི་དྲ་རྒྱའི་ནང་ལ་ཅིག་གནང་སོང་། ང་རང་ཞུ་ཡ་གོ་སྐབས་འདི་སྟེར་བྱུང་། ཡིན་ན་ཡང་ད་དྲ་རྒྱའི་ནང་གི་ལུང་འདི་དངོས་གནས་ཅིག་བརྟན་པོ་འདྲ་ཅིག་མི་འདུག་ད་དྲང་པོ་རེ་ཞུས་ན་ག་རེ་ཟེར་ན་མཚམས་འདི་ཡོད་པ་འདྲ་བོ་ཆགས་ཀྱི་འདུག་མཚམས་མེད་པ་འདྲ་བོ་ཆགས་ཀྱི་འདུག་ཡོངས་རྫོགས་ང་ནི་ཞུ་ཡ་ཐུབ་མ་སོང་། མཚམས་མོ་ཊའི་ནང་འགྲོ་གིན་འགྲོ་གིན་ཞུ་དུས་མཚམས་དྲ་རྒྱ་མེད་པ་ཆགས་སོང་དུས་ལུང་ཆད་འགྲོ་གི་འདུག་རོ། ད་དེ་འདི་ང་རང་གི་གོ་རྟོགས་ལ་ད་ལུང་རྒྱུན་རང་ཡོད་པ་དེ་མཁན་པོ་ཤེས་རབ་ཕུན་ཚོགས་རེད། ཨ་ནི་སྤྲུལ་སྐུ་རིན་པོ་ཆེ་རེད། ཁོང་རྣམ་པ་ལ་ཡ་ལུང་རྒྱུན་དེ་དངོས་གནས་ད་ཁོང་རའི་སྐུ་མདུན་ལ་བཞུགས་བྱས་ལུང་རྒྱུན་ཞུས་པ་ཡོད་པ་དེ་འདྲས་ངས་གོ་རྟོགས་བྱུང་། དེ་འདྲ་ཡིན་དུས་ད་ང་རང་ཚོའི་ལུང་རྒྱུན་དུ་མ་ཉམས་པ་ག་རེ་བྱེད་དགོས་རེད་ཟེར་ན། ད་ང་རང་ཚོ་གང་མགྱོགས་མགྱོགས་ཅིག་ད་ལྟ་པོ་ཏི་32་དེ་མགྱོགས་པོ་ཅིག་ལུང་དེ་འདྲ་གནང་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་རེད་བསམ་གྱི་འདུག་ད་ང་རང་ཚོ་ཚང་མ་ཁ་ནས་ང་ཚོ་ཚང་མ་མི་རྟག་པ་ཟེར་མི་རྟག་པ་རྐྱང་རྐྱང་བཤད། ལས་ཀ་དེ་ག་ལེ་ག་ལེ་བྱེད་དགོས་བསམ་བསམ་ཡིན་ན་ང་རང་ཚོ་ཚང་མ་འདུས་བྱས་ཐམས་ཅད་མི་རྟག་པ་རེད། ག་འདྲས་འོང་གི་ཡིན་ཧ་གོ་གི་མ་རེད། དེ་ཡིན་དུས་ང་རང་ཚོ་དེའི་ལུང་རྒྱུན་མ་ཆད་པ་དེ་ད་ལྟའི་མཁན་པོ་རྣམ་པས་ཀྱི་ཐུགས་འགན་བཞེས་པའི་ཐོག་ནས་ཅིག་ལུང་རྒྱུན་དེ་མར་དམངས་ལ་མར་ཅིག་གནང་ཐུབ་པ་ཡིན་ན། གོ་སྐབས་དེ་དཔེ་ཡག་པོ་ཞིག་ཆགས་ཀྱི་རེད་བསམ་འདུག་མི་སྟོང་ལ་བརྒྱ་ལ་དེ་ནི་ལུང་རྒྱུན་དེ་རག་ཡོང་ན། ཨ་ནི་ལུང་རྒྱུན་དེ་ཆད་མ་འགྲོ་བ་ཨ་ནི་དེ་འདྲས་ཡོང་གི་རེད་བསམ་གི་འདུག་དེ་ཡིན་དུས་ཨ་ནི་ང་རང་ཚོ་ལུང་རྒྱུན་དེ་མ་ཆད་པ་དེ་གལ་ཆེན་པོ་རེད་བསམ་པ་དེ་འདྲས་འདྲ་བོ་ཅིག་བྱུང་སོང་། དེ་འདྲས་སོང་ཙང་ད་ངས་མང་པོ་ཞུ་ཤེས་ཀྱི་མི་འདུག་ད་དངོས་གནས་བྱས་ན་ཨ་ནི་ཅིག་བླ་མ་རིན་པོ་ཆེ་གི་གསུང་འབུམ་འདི་འདྲས་ཅིག་དེ་བྱས་ཡོང་དུས་ང་ཚོ་མཆོད་པ་འདྲ་པོ་དང་དེ་འདྲས་ཕུལ་དགོས་དགོས་པ་རེད་དེ། ང་ཚོ་ལ་ཅིག་ཕྱི་གི་ག་རེ་ཟ་ད་དཔལ་འབྱོར་གྱི་ཐོག་ནས་ནི་མཆོད་པ་ཕུལ་ཡ་ཟེར་ཡ་མི་འདུག་སྒྲུབ་པ་ཉམས་ལེན་གྱི་ཐོག་ནས་རྟོགས་པ་ཕུལ་ཡ་ཟེར་ཡ་མི་འདུག་ཡིན་ན་ཡང་ད་ནི་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་གི་ལྔ་ལྡན་གྱི་སྟོང་འཁོར་ཞུ་ཡ་རེད། ད་འདི་ངས་དེ་བློར་མ་འགྲོ་གི་ཡོད་མེད་ཧ་མ་སོང་། ཨ་ནི་འདི་ངས་རྒྱུགས་ཀྱི་སེམས་ཅིག་ཕུལ། གཅིག་བྱས་ན་རྒྱུགས་རེད། གཉིས་ཟེར་ན་ངས་དེ་ང་རང་གི་སེམས་གཏིང་ནས་ཡང་མགུར་འདྲ་བོ་ཅིག་ཕུལ་ཡིན། ག་རེ་ཟེར་ན་སྐྱོབ་པ་རིན་པོ་ཆེ་གིས་ཆོས་ཐམས་ཅད་ཉམས་ལེན་གནང་ཡིན་ན་ལྔ་ལྡན་དུ་མ་འབྲེལ་བ་ཅིག་ཅིག་གནང་དགོས་རེད་གསུངས་ཡོད་རེད། དེ་ཡིན་དུས་ལྔ་ལྡན་ཟེར་དེ་དཔེ་གལ་ཆེན་པོ་ཅིག་རེད། དེ་ཡིན་དུས་ད་དེ་རིང་གི་གོ་སྐབས་འདི་དང་བཟུང་བྱས་ང་རང་རྟོགས་པའི་མཆོད་པ་དེ་ཨ་ནི་ལྔ་ལྡན་གྱི་ཐོག་ནས་བླ་མ་རིན་པོ་ཆེ་གི་གསུང་འབུམ་དེ་འདྲ་ཅིག་ལ་ཡ་ང་རང་བླ་མ་རིན་པོ་ཆེ་སྐུ་འཚོ་བཞུགས་འདི་ན་ཡོད་པ་འདྲ་བོ་ཅིག་ལ་བསམ་བྱས་ནས་ང་རང་གི་སྟོང་འཁོར་ཅིག་ཕུལ་གྱི་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཐུགས་རྗེ་ཆེ་ཞུ་བ་ཡིན། དཔལ་དཔའ་མོ་ཁྲོས་པའི་ཞབས་ལ་འདུད། བྱམས་དང་སྙིང་རྗེའི་རྟ་ཕོ་ལ། གཞན་ཕན་གྱི་རྒྱུད་དུ་མ་བྱས་ན། མ་མཁའ་འགྲོ་ཁོམ་པ་མི་འདུག་པས། སེམས་ངོ་སྤྲོད་འདི་ལ་ནན་ཏན་མཛོད། རང་ལུས་ལྷ་སྐུའི་རྒྱལ་པོ་ལ། གཞན་རྒྱུད་མེད་ཀྱི་གདན་ས་མ་འཛིན་ན། མ་མཁའ་འགྲོ་ཁོམ་པ་མི་འདུག་པས། ལུས་ཡི་དམ་གྱི་ལྷ་ལ་ནན་ཏན་མཛོད། བླ་མ་སྐུ་བཞིའི་གངས་རི་ལ། མོས་གུས་ཀྱི་ཉི་མ་མ་ཤར་ན། བྱིན་རླབས་ཀྱི་ཆུ་རྒྱུན་མི་འབྱུང་བས། སེམས་མོས་གུས་འདི་ལ་ནན་ཏན་མཛོད། དེ་ནས་ཚོགས་གཉིས་ཡེ་ཤེས་ཀྱི་ནོར་བུ་ལ། སྨོན་ལམ་གྱི་བྱི་དོར་མ་བྱས་ན། དགོས་འདོད་ཀྱི་འབྲས་བུ་མི་འབྱུང་བས། རྗེ་བསྔོ་བ་འདི་ལ་ནན་ཏན་མཛོད། སེམས་ཉིད་ཀྱི་ནམ་མཁའ་ཡངས་པ་ལ། རྣམ་རྟོག་གི་སྤྲིན་ཚོགས་མ་ལྡན། ཁྱེད་ཉིད་ཀྱི་གཟའ་སྐར་མི་འདྲ་བས། སེམས་མི་རྟོག་འདི་ལ་ནན་ཏན་མཛོད། དཔལ་ལྡན་བླ་མའི་ཐུགས་དགོངས་རྫོགས་པ་དང་། མཁའ་མཉམ་ཡུལ་ན་བདེ་སྐྱིད་འབྱུང་བ། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག་རྣམ་པ་ལྷན་རྒྱས་ཐུགས་རྗེ་ཆེ་གནང་། བླ་མ་རིན་པོ་ཆེ་ཐུགས་རྗེ་ཆེ།